ཐུགས་རྗེ་ཆེ། ཕྱི་ལོ་2019ལོ་ཙམ་ཞིག་གི་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་ཙཱ་བ་རྣམ་པས་པཱ་ལིའི་སྡེ་སྣོད་གསུམ་ཡོངས་རྫོགས་བོད་བསྒྱུར་གནང་བའི་ལས་གཞི་དབུ་འཛུགས་གནང་ཡོད་པའི་ཁོངས་ནས། བོད་བསྒྱུར་ཞུས་པའི་ཕྱག་དཔེ་པར་སྐྲུན་ཟིན་པ་ཁག་ཅིག་གི་པར་ཕུད། ཟླ་བ་འདིའི་ཕྱི་ཚེས་26ཉིན་ལས་གཞི་དེའི་ནང་ལོ་ཙཱ་བ་བདུན་ཡོད་པའི་ཁོངས་ནས། བཞི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་སྦྲགས། སྤྱན་འབུལ་ཞུ་སྐབས་མགོན་པོ་གང་ཉིད་ནས་ཐུགས་དགྱེས་ཚོར་གྱིས་ཡི་རངས་བསྔགས་བརྗོད་ཀྱི་ཐུགས་རྗེ་ཆེ་ཞེས་བཀའ་སྩལ་གནང་འདུག། རྗེས་སུ་ཡི་རངས་ཡོད། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། གཞི་རྩའི་ལས་འཆར་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་མཆོག་ནས་པཱ་ལིའི་བཀའ་བསྟན་ཡོངས་རྫོགས་བོད་བསྒྱུར་ཆེད་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་སུ་འབྲེལ་བ་གནང་བ་བརྒྱུད། དགེ་བཤེས་ལགས་ནས་ཀྱང་ཝཱ་ར་ཎ་སིའི་པཱ་ལི་དང་ལེགས་སྦྱར་སྐད་ཐོག་མཁྱེན་པ་ཡངས་པའི་ལོ་ཙཱ་བ་རྒན་གཞོན་བར་གསུམ་ལ་འབྲེལ་བ་གནང་སྟེ། ཝཱ་ར་ཎ་སིའི་ལོ་ཙཱ་བ་རྣམ་པའི་རྒྱལ་བའི་བཀའ་སློབ་ཆ་ཤས་ཙམ་སྒྲུབ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོའི་ངང་ཡང་སྟེང་རིན་པོ་ཆེ་མཆོག་གི་བཀའ་མངགས་ལྟར། ལོ་ཙཱ་བ་རྒན་གཞོན་བདུན་ནས་མདོ་སྡེ་སྡེ་སྣོད་ཀྱི་ནང་ཚན། ལུང་རིང་པོའི་སྡེ་དང་ལུང་བར་མའི་སྡེ། དེ་བཞིན་པཱ་ལིའི་སྐད་ཀྱི་སྡེ་སྣོད་གསུམ་ཀའི་དཀར་ཆག་དང་པཱ་ལིའི་སྐད་ཀྱི་ནང་ཞལ་འདོན་ཕྱོགས་བསྡེབས་དང་གཞན་ཡང་གནས་བརྟན་མའི་ཚིགས་སུ་བཅད་པ་བཅས་ཀྱི་ཕྱག་དེབ་ཁག་བོད་བསྒྱུར་ཞུས་ཏེ་པར་སྐྲུན་གྱི་པར་ཕུད་ཁག་༸གོང་ས་མཆོག་ལ་སྤྱན་འབུལ་ཞུས་གནང་ཡོད་པ་རེད་འདུག། དེ་རིང་ང་ཚོ་དེ་དབུ་འབྱེད་གནང་ཡ་གཅིག་དེ་ལུང་རིང་པོ་ཟེར་དེ་རེད། པཱ་ལིའི་སྐད་ནང་ལོགས་ལ་དྷིག་ནི་ཀ་ཡ་ཟེར་གྱི་ཡོད་རེད། འདི་ནང་ལ་མདོ་34ཡོད་རེད། མདོ་34དེ་ང་ཚོ་མ་ཨ་ནི་ང་ཚོ་ལོ་ཙཱ་བ་བདུན་ལ་ཡ་ཆ་བགོས་བྱས་པ་རེད། འདི་ནང་ལ་ང་ཚོ་ལོ་ཙཱ་བ་ནང་ལ་བགྲེས་པ་འདི་སྤེན་པ་ལགས་ལ་ཡ་མདོ་བདུན་བྱས། འདི་ནས་མ་རྡོ་རྗེ་སྐྱབས་ལགས་ལ་ཡ་འབུམ་རམས་པ་རྡོ་རྗེ་སྐྱབས་ལ་ཡ་མདོ་དྲུག་བྱས། འདི་ནས་ར་མེ་ཤ་ཏ་ནི་གི་ལ་ཡ་མདོ་ལྔ་བྱས། དེ་ནས་བཀྲ་ཤིས་ལགས་ལ་ཡ། ད་ཐོག་མ་འབུམ་རམས་པ་རྐྱང་རེད་ཚང་མ། མདོ་ལྔ་བྱས། དེ་ནས་ཟླ་བ་ཤར་པ་ལགས་ལ་མདོ་11བྱས། ང་ལ་ཡང་ངའི་མདོ་གཅིག་བསྣན་པ་ཡིན་མདོ་གཅིག་བྱས། དེ་ནས་ཉི་མ་ཤར་པ་ལ་མདོ་གཅིག་བྱས། འདུག་སེ་མདོ་34འདུག་སེ་བགོས་པ་རེད། བགོས་ཙང་ད་དེ་མདོ་དེ་ཆ་ཚང་ཁ་སང་ཉི་མ་ད་2023གྱི་སྤྱི་ཟླ་3པའི་ཡས་མས་ལ་དེ་གྲུབ་པ་རེད། གྲུབ་ཙང་ད་ལྟ་དེ་དབུ་འབྱེད་བྱས་ཏེ་ད་དེ་དེབ་གསལ་པོ་ཅིག་པོད་གསུམ་ཡོད་རེད། དེ་ལྟར་དེ་ཡང་དེ་ལ་ཞུ་གི་འདུག་ཟེར་ནས། ཨ་ནི་སྐུ་མདུན་གྱི་དུས་སུ་དབུ་འབྱེད་གནང་བ་རེད། ཡང་ཝཱ་ཎ་གཙུག་ལག་སློབ་ཁང་གི་སློབ་དཔོན་ཆེན་མོ་ཟུར་པ་སྤེན་པ་རྡོ་རྗེ་ལགས་བགྲེས་ཡོལ་དུ་ཕེབས་པ་ཡིན་ན་ཡང་། འདི་ལྟ་བུའི་ལས་གཞི་དེ་གལ་འགངས་ཆེན་པོ་གཟིགས་ཏེ་ཞབས་ཞུ་བསྒྲུབ་རྒྱུའི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་བཞིན་པ་གསུངས་གནང་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་འདི་ནས་ཐུགས་མཉེས་པོ་ཞུ་གནང་སོང་། ད་ནང་བཞིན་གྱི་ང་ཚོའི་འདི་སྦྱིན་བདག་ཞུས་པའི་ཁ་ལ་ཡ་ཆ་ཚང་ཞིག་ང་ཚོའི་གཉིས་འདི་ག་ཚོད་རེད་ཡ། སྙན་སྒྲོན་ཞུས་སྙན་ཐོ་འདི་ཡར་ཕུལ་དུས་ཙམ་པ་རང་སྙན་ཐོ་ཆ་ཚང་ཅིག་ཀློག་གནང་བྱས་ཡག་པོ་ཞེ་དྲག་བྱུང་ཤག་གསུངས་འདུག། གསུངས་ནང་བཞིན་ནི་ཁྱེད་རང་ཚོ་གི་ལས་ཀ་བྱས་བཞག་པ་འདི་གི་འདི་ག་ཚོད་རེད། དགེ་བ་འདི་ཡ་རྫོགས་བྱང་ལ་འགོད་ཀྱི་ཡིན་དེ་འདྲ་གསུངས་གནང་སོང་། ངེད་ཀྱིས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ང་ཚོ་འདི་ལས་དོན་འདི་ད་ག་ཚགས་ཚུད་པོ་ཡོང་ཡ་ལ་ཡ་ཨ་ནི་ཐུགས་སྨོན་གནང་རོགས་བྱེད་ཞུས་པ་ཡིན་ཏེ། ཡིན་ད་ཡིན་ད་ནི་ངས་འདི་ཁྱེད་རང་ཚོ་གི་ལས་ཀ་ག་རེ་བྱས་པ་འདི་ངེད་ཀྱིས་རྫོགས་བྱང་རང་ལ་འགོད་ཀྱི་ཡིན་ད་ཟེར་དུས་གསུངས་བྱས་མཉེས་པོ་ཞེ་པོ་ཞིག་གནང་སོང་། ད་འདི་གི་ད་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་རེད། ང་ཚོ་སོ་སོ་གི་དེ་འདྲ་བར་དུ་སློབ་སྦྱོང་བྱས་བཞག་པ་འདི་གི་ད་ག་ཚོད་འབྲས་བུ་རེ་ཅིག་བྱུང་ཤག་བསམ་བྱས་པས་སྐལ་བ་བཟང་པོ་བྱུང་བསམ་སོང་། གཞན་ཡང་ཝཱ་ཎ་གཙུག་ལག་སློབ་ཁང་གི་འབུམ་རམས་པ་ཐོན་མ་ཐག་པ་རྡོ་རྗེ་སྐྱབས་ལགས་ཁོང་རང་འབུམ་རམས་པ་སློབ་སྦྱོང་གནང་རིང་། གུང་གསེང་གི་དུས་སྐབས་སུ་པཱ་ལིའི་མདོ་སྡེ་ཁག་ཅིག་བསྒྱུར་བའི་གོ་སྐབས་ཐོབ་ཅིང་། པཱ་ལིའི་མདོ་སྡེ་ཁག་བོད་བསྒྱུར་ཞུ་རྒྱུ་གལ་འགངས་ཆེན་པོ་གཟིགས་བཞིན་པའི་འགྲེལ་བརྗོད་གནང་བྱུང་། ལས་ཀ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། ང་རང་ད་ངོ་མ་ང་རང་ཝཱ་ར་ཎ་སི་ལ་ཡོད་དུས་ནི་ད་ལོ་རིམ་གསུམ་པ་ཟིན་ནས་ང་རང་པཱ་ལི་སྦྱང་འགོ་བཙུགས་ཡིན་པ། འདི་པཱ་ལི་སྐད་ནང་ལ་ཞུགས་ཏེ་རྒྱུ་ནི་ད་ང་ཚོ་སྡེ་སྣོད་དེ་ཚོ་མདོ་དེ་ཚོ་ཀློག་འཛིན་པ་ད་ཞུ། ད་ང་ཚོ་སྤྱིར་བཏང་གི་ཆོས་སྐད་བཤད་པ་ཡིན་ན་ག་རེ། གདུལ་བྱ་དབང་པོ་བཏུལ་བ་ཟེར་ཡ་ཞུ་ར། འོ་དེ་ཚོའི་ཆེད་དུ་དཔེ་འཇུག་བདེ་བོ་ཞུ་བར། ད་ལྟ་ནང་གི་མདོ་དེ་ཚང་མ་སངས་རྒྱས་དང་ནི་དེ་ལ་ཡ་དྲི་བ་ཞུ་ཡིན་ན་རེད། སངས་རྒྱས་ཀྱི་གསུང་ས་གི་གདུལ་བྱ་ཅིག་ཡོད་ར། འོ་དེ་ཚོ་ལ་ཨ་ནི་བཀའ་མོལ་གནང་དུས་ཙམ་པ་སྤྱིར་བཏང་གི་སྐད་ཆ་ནང་བཞིན་ད་མི་མང་ཕལ་བ་གི་གོ་བདེ་བོ་བློ་ལ་འཇུག་པོ་ཞུ་བ་ཅིག་ཡོད་ར། ད་དེ་ཚོ་རྗེས་མ་ཨ་ནི་ཀློག་ཐུབ་པ་ཡིན་ན་ཤིན་ཏུ་དེ་སྐོར་ལ་མཁྱེན་གྱི་རེད་བསམ་གྱི་འདུག། དེ་བཞིན་ཝཱ་ཎ་གཙུག་ལག་སློབ་ཁང་གི་སློབ་མཐར་ཕྱིན་ཞིང་དགའ་ལྡན་ཕོ་བྲང་ཡིག་ཚང་ནས་པཱ་ལིའི་སྐད་ཀྱི་ཟབ་སྦྱོང་ཐོབ་པ། ཨཅཱརྱ་འཆི་མེད་སྒྲོལ་དཀར་ལགས་ནས་ད་ལན་བསྒྱུར་གྱི་ལས་དོན་ཐོག་ཞུགས་པའི་ཉམས་མྱོང་དང་། ཁོང་གིས་བསྒྱུར་བའི་ཕྱག་དེབ་ཁག་༸གོང་ས་མཆོག་ལ་སྤྱན་འབུལ་ཞུ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་གནང་གི་འདུག། ད་གཙོ་བོ་དེ་ང་རང་ཚོའི་སློབ་ཚན་སོ་སོ་རང་གིས་ཅིག་སློབ་གཉེར་བྱས་བཞག་ཡོད་ཀྱི་དང་འབྲེལ་བའི་ལས་ཀ་ཅིག་དང་ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གལ་ཆེན་པོ་ཞིག་སོ་སོའི་གི་ངོས་ནས་བྱས་རག་ས་རེད་བསམ་ནས་དཔེ་མི་སྲིད་དགའ་སྤྲོ་ཆེན་པོའི་ཐོག་ནས་མཉམ་ཞུགས་བྱས་པ་ཡིན། དེ་ལ་དེ་ག་ནང་བཞིན་ད་ལོ་གཅིག་དང་ཕྱེད་ཀ་ཡི་མཇུག་ལ་ད་ལྟ་ང་ཉེ་ཆར་སྤྱི་ཟླ་8པ་ནས་ཨ་ནི་ལས་ཀ་ལ་དངོས་སུ་མཉམ་ཞུགས་བྱས་པ་རེད། དེའི་རིང་ག་ལ་གནས་བརྟན་མ་ཡི་ཚིགས་སུ་བཅད་པ་ལ་ད་གིན་རྒན་ལགས་ཀྱིས་གོང་དུ་ཞུས་པ་གསུངས་པ་ནང་བཞིན། ཨ་ནི་ད་དེ་གནད་དོན་མ་ཡི་ཚུལ་བྱས་པ་དེ་དམིགས་བསལ་བུ་མོ་གི་བུད་མེད་ཅིག་ཡིན་དུས་ང་རང་དམིགས་བསལ་གྱི་འབྲེལ་བ་རོ་དང་དམིགས་བསལ་གྱི་ཚོར་བ་རོ་ཞིག་བྱུང་སོང་། དེ་བསྒྱུར་ཡའི་གོ་སྐབས་དེ་རག་པ་ལ་བརྟེན་ནས་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ད་གང་ལྟར་ཟླ་བ་གཅིག་དང་ཕྱེད་ཀ་དེ་ནང་ལོགས་ལ་ངས་ཤོ་ལོ་ཀ་108་ཅིག་བསྒྱུར་ཐུབ་སོང་། དེ་མིན་ཁོང་རྣམ་པས་གོང་ཞུས་ལུང་བར་མའི་སྡེ་གི་ཁྲོད་མདོ་112་ཡོད་པ་རྣམས་ཕྱི་ལོ་2024་ལོའི་ཟླ་བ་4་པའི་གོང་དུ་གྲུབ་པ་གནང་རྒྱུའི་ལས་འཆར་ནང་བཀོད་གནང་འདུག་གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན།